མེ་ཏོག་དང་རྨི་ལམ། ལེའུ་བདུན་པ། བསྟན་འཛིན་ཁྱིམ་ནས་ཐོན་སྐབས་བཟའ་ཟླར་ཞག་མ་གསུམ་ནས་ལོག་ཡོང་རྒྱུའི་ཁ་ཆད་ཡོད། དེ་ལྟར་ཁོ་ཁྱིམ་ལ་ལོག་པའི་ལོག་ཚེས་ནི་བོད་ཟླ་12ཀྱི་ཚེས་25ཉིན་ཡིན། ཡུལ་མི་ཚོས་བྲེལ་བྲེལ་འཚུབ་འཚུབ་ངང་ལོ་གསར་གྱི་གྲ་སྒྲིག་བྱེད་པ་དང་། རང་ཡུལ་ནས་བྱེས་ལ་ཐོན་པའི་ཡུལ་མི་ཚོ་ཡང་སྔ་རྗེས་སུ་ལོག་ཡོང་གི་ཡོད། བོད་ཚེས་25། 26། 27། 28། དེ་ལྟར་བོད་ཚེས་28ཟིན་ཡང་ཁོ་ཡུལ་ལ་ལོག་ཡོང་མཁན་མེད། ཡུལ་སྲོལ་གོམས་གཤིས་ལ་གནའ་སྔ་མོ་ནས་བྱེས་ལ་ཐོན་པའི་མི་ཚོ་གཞིས་ལ་ལོ་གསར་གཏོང་བར་ཡོང་ན། བོད་ཚེས་28གོང་ཁྱིམ་དུ་འབྱོར་གང་ཐུབ་བྱེད་ཀྱི་ཡོད། གལ་ཏེ་29འི་ཉིན་འགྲུལ་བཞུད་བྱ་དགོས་བྱུང་ཚེ་29འི་ཁྱི་ལས་བྲེལ་ཞེས་ལོ་གསར་པའི་ནང་བྲེལ་བྲེལ་འཚུབ་འཚུབ་ངང་འགྲོ་དགོས་པའི་རྣམ་རྟོག་ལ་བརྩིས་ཏེ་ངེས་པར་དུ་28གོང་རང་ཁྱིམ་དུ་འབྱོར་བ་བྱེད་ཀྱི་ཡོད། བོད་ཚེས་28ཟིན་པས་གྲོང་ཚོའི་ནང་ཕོ་མོ་རྒན་གཞོན་ཚང་མ་ཚ་ཚ་འུར་འུར་ངང་ལོ་གསར་གྱི་གྲ་སྒྲིག་ལ་རོལ་ནས་ཡོད་ཀྱང་། ཁོང་མ་སྨད་གཉིས་ནི་ལོ་གསར་གྱི་གྲ་སྒྲིག་བྱེད་རྒྱུ་ཕར་བཞག་སེམས་ཁྲལ་གྱིས་སྡོད་བཟོད་མི་བདེ་བར་བསམ་བློ་འདྲ་མིན་སྣ་ཚོགས་འཁོར། བསམ་བཞིན་བསམ་བཞིན་ཧ་ལམ་མུ་མཐུད་བསམ་བློ་གཏོང་མི་ནུས་པར་གྱུར། མ་སྨད་གཉིས་པོ་ཁྱིམ་དུ་སེམས་འཚབ་ངང་སྡོད་བཟོད་མ་ཚུགས་པས་ཞོགས་པ་བདེ་སྐྱིད་ཀྱིས་བུ་མོ་གཡང་འཛོམས་ཁྲིད་དེ་ཡུལ་འདི་དང་མི་རིང་བའི་སར་ལམ་སུམ་མདོ་ཁ་ཞིག་ཡོད་པ་དེར་སོང་ནས། དེ་ནས་ཡུལ་དུ་ལོག་ཡོང་མཁན་གྱི་འགྲུལ་པ་རྒན་གཞོན་མེད་པར། ཁྱོད་ཀྱིས་ངའི་ཨ་ཅོ་བསྟན་འཛིན་མཐོང་མ་བྱུང་ངམ། ཐུག་མ་བྱུང་ངམ་ཞེས་དྲིས་ཀྱང་། འགྲུལ་པ་དེ་དག་གིས་མགོ་བོ་འཕྲེད་དུ་གཡུག་གིན་མཐོང་མ་བྱུང་ལ་ཐུག་ཀྱང་མ་བྱུང་ཞེས་པའི་སྐད་ཆ་གོ་སྐབས་ཁོ་མོའི་སྙིང་ལ་གྲི་རྣོན་པོ་ཞིག་གིས་དུམ་བུར་གཏུབ་པ་ལྟ་བུའི་ན་ཟུག་བཟོད་བསྲན་དཀའ་བ་རེ་བཏང་། སེམས་ནང་གི་རེ་བའི་མེ་ཆུང་ཆུང་དེར་ཆུ་གྲང་མོ་བཤོས་པ་བཞིན་ཁོག་འདར་ཤོར། ཁོ་མོ་དང་ལག་གདང་སྦྲེལ་བའི་བུ་མོ་གཡང་འཛོམས་ཀྱི་ལྷིང་འཇགས་ཡིད་ཀྱི་མཚོ་མོ་དཀྲུགས། ལུས་ཀྱི་ཚ་དྲོད་ཉམས། བྱམས་བརྩེ་ཆེ་བའི་པཱ་ལགས་ཀྱི་བཞིན་རས་དེ་ལྷང་ངེར་ཡིད་ལ་དྲན། རང་སེམས་རང་གིས་མནན་མ་ཐུབ་པར་སྐད་ཤུགས་ཆེན་པོས་ངུ་འབོད་བྱེད་པར་འདོད། དེ་ལྟར་འགྲུལ་པ་ཚོས་མགོ་བོ་གཡུག་ཐེངས་རེར་ཁོང་མ་སྨད་གཉིས་ཀྱི་སེམས་ཀྱི་རེ་བའི་སྲད་བུ་ཆད་ལ་ཉེ་ཡང་ད་དུང་རྒྱང་རིང་ལ་རེ་བའི་མིག་གིས་བལྟས་ཏེ་བསྡད། ཁོང་གང་དུ་འགྲོའམ། ལྷ་སར་ཁོང་ལ་དགའ་ཉེ་སྤུན་མཆེད་མེད། དེ་སྔ་ཁོ་གཉིས་གཉེན་སྒྲིག་བྱས་ཚར་ཙམ་ལ་བསྟན་འཛིན་གྱིས་རང་གི་བཟའ་ཟླ་བདེ་སྐྱིད་ཁྲིད་དེ་ལྷ་སར་ཐེངས་གཅིག་འགྲོ་མྱོང་། ལྷ་ལྡན་གྲོང་ཁྱེར་ས་རྒྱ་ཆེ་ཡང་ཁོ་གཉིས་ལ་དགའ་ཉེ་སྤུན་མཆེད་གང་ཡང་མེད་པས་གྲོང་ཁྱེར་གྱི་སྲང་ལམ་མང་པོར་ཁོ་ཚོར་འཚམ་པའི་སྡོད་ས་ཞིག་ཡུན་རིང་བཙལ་མཐར། གུ་དོག་པའི་སྲང་ལམ་ཞིག་ནས་མི་རེ་ལ་ཉིན་རེར་ཉལ་གླ་སྒོར་5བྱས་པའི་མགྲོན་ཁང་གོག་ཏོ་སྒྲིག་སྒྲིག་ཚུབ་ཚུབ་ཞིག་རྙེད། དེར་ཉལ་ཁྲི་དྲུག་ཡོད་པའི་ནང་དུ་འཛུལ་སྐབས་ཟུར་དེ་མ་ཕྱིན་ན་འཛུལ་དཀའ་བའི་ཉལ་ཁྲི་ཕུད་གཞན་སྟོང་ཆ་ཧ་ལམ་མེད་པ་ལྟར་དུ་སྣང་བ་ཞིག་ཡོད། ཉལ་ཁྲིའི་སྟེང་ཉལ་ཆས་དྲེག་པས་གཙོས་པ་དེའི་ཐོག་མལ་ཚོས་གཞི་གང་ཡིན་མ་ཤེས་པ་རེ་དང་ཉལ་གདན་རྙིང་ཧྲུལ་རེ་ལས་མེད། བདེ་སྐྱིད་ཁྱིམ་དུ་ཇ་ཆང་འཐུང་རྒྱུར་དགའ་ཡང་སྐབས་དེར་ཇ་དམ་ཕར་བཞག་སྟེ་འགྲུལ་པ་ཚོར་ཆུ་སྐོལ་དགོས་ཚེ་ཁང་བདག་གིས་ཆུ་སྒྱེ་དམ་གཅིག་ལ་སྒོར་མོ་རེ་བྱས་ཏེ་འཚོང་གི་ཡོད། གོང་ཚད་དེ་ནི་ལག་དངུལ་དཀོན་པའི་གྲོང་གསེབ་པ་ཚོའི་ངོས་ནས་བརྗོད་ན་དང་ལེན་བྱེད་མ་ཐུབ་པ་ཞིག་ཡིན་པས། ཉིན་མོ་ཁྲོམ་གཞུང་དུ་ལྟོ་ཆས་ཟ་བ་དང་ཆབས་ཅིག་རློན་དེ་ཡང་དེ་ལས་ཐག་ཆོད་ཡོང་བ་བྱེད་ཀྱི་ཡོད། འོན་ཏེ་དགོང་མོ་གུ་དོག་པའི་ཁང་ཆུང་ནང་དུ་མ་ཉལ་ཀ་མེད་ཡིན་པས་ཁང་ཆུང་དེ་ཡི་ནང་དབུགས་ཀྱང་གཏོང་དཀའ་བའི་སྣང་བ་ཞིག་སྟེར་གྱི་ཡོད་ལ། དོན་དུ་སྒེའུ་ཁུང་ཆུང་ཆུང་ཞིག་ལས་གཞན་གྱི་མཁའ་དབུགས་འགྲོ་སའི་ཁུང་བུ་ཅི་ཡང་མཐོང་རྒྱུ་མེད། དེ་ནི་མཁའ་རླུང་གཙང་བའི་ས་ནས་ཡོང་བའི་གྲོང་གསེབ་པ་ཚོས་བཟོད་མི་ཐུབ་པས་བཟའ་ཚོ་གཉིས་ཀྱི་ལུས་སེམས་གཉིས་ཀ་མི་བདེ་བའི་སྣང་བ་ཤུགས་ཆེན་བྱུང་། སྐབས་དེར་གཉིད་མ་ཁུག་པའི་བཟའ་ཚོ་གཉིས་ཀྱིས་རང་ཁྱིམ་གྱི་གཡབ་སྟེང་དུ་སྔོ་བསངས་ནམ་མཁའི་སྐར་ཚོགས་ལ་བལྟས་ཏེ་སྐྱིད་པའི་གཉིད་ལ་ཡུར་བའི་ངང་ཚུལ་ཝ་ལེར་དྲན། ཞོགས་པ་སྔ་པོ་ནས་ལངས་ཏེ་ལྷ་སའི་ཉེ་འཁོར་གྱི་དགོན་པ་ཁག་ལ་མཆོད་མཇལ་ཞུས། ཕྱི་དྲོ་བར་སྐོར་སྐོར་གྱིན་ཁྲོམ་གཟིགས་ལ་ཕྱིན། ཁྲོམ་སྐོར་བ་དེ་ནི་མིག་གི་ལྟད་མོ་ཙམ་ལས་ཁོ་གཉིས་ལ་མཁོ་ཆས་ཉོ་བྱེད་ཀྱི་སྒོར་མོ་མེད། གྲོང་གསེབ་པ་མང་པོ་ཞིག་གིས་ཁུག་མའི་ནང་དངུལ་མེད་ཀྱང་ཁྲོམ་སྐོར་རྒྱུར་ཧ་ཅང་དགའ་པོ་ཡོད། འོན་ཏེ་ཁོ་གཉིས་ལ་མིག་གི་ལྟད་མོ་གང་འདྲ་ཆེ་ཡང་། དོན་གྱི་སྙིང་པོས་དབེན་པའི་ཁྲོམ་སྐོར་རྒྱུ་དེ་ཡང་རྐང་པ་ན་རོགས་དང་གྲོད་པ་ལྟོགས་རོགས་ལས་མེད། བར་སྐོར་གསུམ་ཙམ་བརྒྱབ་མཚམས། བདེ་སྐྱིད་ཁ་སྐོམ་ལ་གྲོད་པ་ཡང་ལྟོགས་པས། མོས་རང་གི་བཟའ་ཟླར་ཨ་ཅོ་བསྟན་འཛིན་ད་ཡུལ་ལ་ལོག་འགྲོ། ཕ་གིར་ཞིམ་མངར་ལ་མ་ལྟོས་པར་ཁ་སྐོམ་ཚེ་ཇའི་ཆུ་འཐུང་རྒྱུ་ཡོད། གྲོད་པ་ལྟོགས་ན་ཆང་གི་ཁྱོ་མ་ལྡག་རྒྱུ་ཡོད། ད་དེ་ང་ནི་ཁ་སྐོམ་པ་དང་གྲོད་པ་ལྟོགས་པ་ལས་མི་འདུག་ཐ་ན་གཅིན་པ་གཏོང་བར་ཡང་རིན་པ་སྤྲོད་དགོས་ཀྱི་འདུག་ཇོ་བོ་རིན་པོ་ཆེ་ཁོ་ནས་མ་གཏོགས་ལྷ་ས་ཟེར་བའི་ཡུལ་བསམ་ཚོད་ཀྱི་ལྷ་ཡུལ་ལྟ་བུའི་ཞིང་ཁམས་རང་ད་མི་འདུག་ད་ནི་རང་ཡུལ་གད་སྐྱིབས་ཡིན་ཀྱང་སྐྱིད་ཟེར་བ་དེ་ནི་བདེན་པར་མཐོང་། ད་ཕ་ཡུལ་ལ་ལོག་འགྲོ་ཞེས་བཤད། ཁོ་མོའི་སྐད་ཆ་གོ་རྗེས་བསྟན་འཛིན་གྱི་བསམ་པར་རང་ཉིད་ལ་འཇོན་ཐང་མེད་པས་བདེ་སྐྱིད་ལ་འཚོ་བ་སྐྱིད་པོ་ཞིག་སྐྱེལ་སྐལ་ཐོབ་མེད་སྙམ་སྟེ་སེམས་གཏིང་ནས་གནོང་འགྱོད་སྐྱེས། བསྟན་འཛིན་གྱིས་རང་གི་བཟའ་ཟླ་བདེ་སྐྱིད་ལ། ཁྱོད་ཀྱིས་སོ་སོའི་ཕ་མ་གཉིས་ཀྱིས་ངོ་རྒོལ་བྱས་པར་མ་བལྟས་པར་དྭ་ཕྲུག་ངའི་རྗེས་ལ་ཡོང་བ་རེད། ང་བསྟན་འཛིན་གྱིས་ད་ནས་བཟུང་དངུལ་མང་པོ་བསགས། ཁྱོད་ཀྱི་གདོང་ལ་ཡང་གྲོང་ཁྱེར་བུ་མོའི་དཀར་དམར་དེ་འདྲ་བྱུག་རྒྱུ་ཡོད་པ་ཞིག་བྱེད་ཀྱི་ཡིན། ཁྱོད་ཀྱི་རྐང་པར་གྲོང་ཁྱེར་བུ་མོ་ལྟ་བུར་མཇུག་མཐའ་མཐིང་ག་ཙོག་ཙོག་གཡོགས། འོག་འཇུག་ཁྲ་ཁྲ་སིལ་སིལ་ལུས་ལ་གྱོན། ཁ་ལ་ཞིམ་ཞིམ་མངར་མངར་ཟ་རྒྱུ་ཡོད་པ་ཞིག་བྱས་ཆོག་ཅེས་སེམས་ཤུགས་ཆེན་པོ་ཞིག་དང་བཅས་ཁས་ལེན་དམ་བཅའ་བཞག་འོན་ཀྱང་སྐད་ཆ་དེས་བདེ་སྐྱིད་ལ་སེམས་འགུལ་ཅི་ཡང་ཐེབས་མེད། ཁོ་མོའི་བསམ་པར་དེ་ནི་འཇའ་ཚོན་གོས་སུ་རེ་བའི་སྟོང་བསམ་རེད་བསམ་སྟེ། ཁོ་ལ། ཨ་ཅོ་བསྟན་འཛིན། དེ་དག་ནི་ང་གཉིས་ཀྱི་འཚོ་བ་དང་ཐག་ཧ་ཅང་རིང་བས་ཁྱོད་ཀྱིས་ཉིན་མོའི་རྨི་ལམ་མ་རྨིས། དེ་ལས་རང་གིས་ད་ལྟ་ནང་བཞིན་ང་ལ་བརྩེ་པོ་དང་བྱམས་པོ་བྱས་ན་དེ་རང་གི་འདོད་བློ་ཁེངས་སོང་། དམངས་གཞས་ནང་དུ་ཡང་ང་གཉིས་གཉིས་ཀྱི་ལས་དེ་བསྲེག་བྱ་ངང་པའི་ལས་རེད། ཟ་རྒྱུ་འདམ་ལས་མེད་ཀྱང་མཉམ་ཟ་མཉམ་འཐུང་བྱས་ཆོག་ཟེར་བ་མ་ཡིན་ནམ། དེས་ན་ང་གཉིས་བློ་སེམས་མཐུན་པ་གཉིས་མི་ཚེ་མཐའ་སྐྱེལ་བྱུང་ན་ང་ལ་དེ་ལས་ལྷག་པའི་རེ་བ་ཆེ་བ་གང་ཡང་མེད་ཅེས་སེམས་ནང་གི་སེམས་གཏམ་རང་གི་བཟའ་ཟླར་བཤད། བསྟན་འཛིན་གྱིས་རང་གི་ཆུང་མའི་སྐད་ཆ་དེ་གོ་སྐབས། སེམས་འགུལ་ཆེན་པོ་ཐེབས་ཏེ་ཧ་ལམ་མིག་གཉིས་ལས་སེམས་འགུལ་གྱི་མཆི་མ་ཤོར་ལ་ཉེ། མཚམས་འདིར་ཁོས་རང་གི་བཟའ་ཟླར་འཐམས་ཏེ་པང་དུ་བཏབ་པར་འདོད་ཀྱང་བར་སྐོར་ནང་དུ་མི་ཚོགས་ཀྱིས་ཁེངས་ཡོད་པས་དེ་ལྟར་བྱེད་མ་ཕོད། ཁོས་རང་གི་བཟའ་ཟླའི་ལག་ནས་དམ་དུ་བཟུང་སྟེ་མོའི་གདོང་ལ་ཅེ་རེར་ལྟ་བ་ལས་སེམས་ནང་གི་སྙིང་གཏམ་ཚིག་གཅིག་ཀྱང་མ་ཐོན། མཚམས་དེར་བདེ་སྐྱིད་ཀྱིས་ཁོའི་རྒྱུན་ལྡན་མིན་པའི་གདོང་ལ་བལྟས་ཏེ། ཨ་ཅོ་བསྟན་འཛིན། ལྷ་སར་ཞེན་ཆགས་དེ་འདྲ་མ་བྱེད་དང་། ཕ་གིར་ངེད་གཉིས་ལ་བདག་པའི་ཕྱུགས་རིགས་དང་ས་ཞིང་ཡོད་ཅེས་བཤད། བསྟན་འཛིན་གྱིས་ཆུང་མར་གོ་བ་ལོག་སྒྲུབ་བྱས་པར་འགྲེལ་བཤད་ཅི་ཡང་མ་བརྒྱབ། ཁོས་དུས་དེ་ནས་བཟུང་རང་གི་ཆུང་མར་སྡུག་པོ་མ་མཐོང་བའི་དམ་བཅའ་ཡིད་ལ་དམ་པོར་བཀོད་ནས་ཆུང་མའི་འདོད་པ་བཞིན་ཉིན་གཉིས་པར་རང་ཡུལ་དུ་ལོག་རང་ཡུལ་དུ་སླེབས་རྗེས་བཟའ་ཚོ་གཉིས་པོས་ས་འཐབ་གནམ་འཐབ་ཀྱིས་ཞིང་ལས་ལ་འབད་པས། ལག་ཏུ་དངུལ་སྨར་མེད་ཀྱང་ས་ཞིང་བྲིན་ཆེ་བས་ཁོ་གཉིས་ཟས་གོས་ལ་སེམས་ཁྲལ་མེད་པར་ལྷིང་འཇགས་ཀྱི་འཚོ་བ་ཞིག་བསྐྱལ། ད་ནི་བསྟན་འཛིན་གྱི་གྲིབ་གཟུགས་མཐོང་རྒྱུ་མེད་ལ། བསྟན་འཛིན་གྱི་སྐོར་ལ་གསལ་ཆ་གང་ཡང་མ་བྱུང་བར་གནམ་གང་ཡང་ཟིན། དེ་ཉིན་ཞོགས་པ་ནས་ནོར་གླིང་གྲོང་ཚོའི་ལུང་ཤུར་གང་སར་དུ་བ་འཚུབ་བེར་ལོང་གུ་སྤོབས་ཤོར་བཏང་བའི་ཚིག་དྲིས་ཁེངས་ནས་ཡོད་པ་དང་། བདེ་སྐྱིད་ཀྱི་རྣ་ལམ་དུ་གཏམ་ངན་ཞིག་དྲི་བཞོན་བུ་མོས་གནམ་གང་གི་ཚིག་དྲི་དེ་དང་བསྡེབས་ཏེ་ཁྱབ་ཡོང་། གཏམ་ངན་དེ་ནི་གྲོང་ཚོའི་ནང་གི་ཚོང་ཆུང་ཨ་ཅོ་རྡོ་རྗེས་འཁྱེར་ཡོང་བ་ཞིག་ཡིན་ཞིང་། བསྟན་འཛིན་ཉིན་ཤས་གོང་ལྷ་སའི་རྒྱ་ལམ་སྟེང་རླངས་འཁོར་གྱིས་བརྫིས་ཏེ་ལྔ་ལམ་དུ་ཕྱིན་འདུག་ཟེར། དོན་དེ་ནི་གཏམ་བཟང་ཐེམ་པ་མ་ཐོན་གཏམ་ངན་ལ་མོ་བརྒྱབ་པ་བཞིན་གྲོང་ཚོ་ཆུང་ཆུང་དེའི་སྲུབས་དང་གསེང་ཡོངས་ལ་ཁྱབ། ཡུལ་མི་ཚོའི་ཁ་ནས་སྙིང་རྗེའི་གཏམ་གླེང་བ་དང་ཡ་ང་བའི་སྨྲེ་སྔགས་འདོན་པ་དང་། འགའ་རེས་མགོ་བོ་འཕྲེད་དུ་གཡུག་གིན། འདི་ལོ་ཡང་ལོ་གསར་སྐྱིད་པོ་ཞིག་གཏོང་རྒྱུ་བྱུང་མ་སོང་ཞེས་བློ་ཕམ་དང་བཅས་ཏེ་ཤོད་ཀྱིན་ཡོད། རྒྱུན་དུ་ལས་བྲེལ་ཆེ་བའི་ཞིང་པ་ཚོས་ལོ་གཅིག་དུས་གཅིག་གི་ལོ་གསར་དེ་གང་དགའ་གང་སྐྱིད་ངང་གཏོང་བ་དང་། སྐབས་དེ་དུས་ཡུལ་མི་རྣམས་མཉམ་འཛོམས་ཀྱིས་ཞིམ་པའི་ཁ་ཟས་མཆོད་ཅིང་མངར་བའི་མཆོད་ཆང་འཐུང་། རྐང་བྲོ་གླུ་གཞས་གཏོང་གིན་ཕྱི་ལོ་བཀྲ་ཤིས་བདེ་ལེགས་ཡོང་བའི་རྟགས་དང་རྟེན་འབྲེལ་བསྒྲིགས་པ་དང་། ལྷག་པར་དུ་བོད་ཚེས་3་ཉིན་གྱི་ཞོགས་པ་སྔ་པོ་ནས། ཡུལ་ལྷ་གཞི་བདག་གསོལ་རྗེས་ཡུལ་མི་ཚོ་མཉམ་འཛོམས་ཀྱིས་གླུ་གར་ལ་རོལ་བ་ཡིན། འོན་ཏེ་ཡུལ་དུ་མི་ཤི་བྱུང་ཚེ་གྲོང་པའི་ཕ་ཆེ་ཡང་མྱ་ངན་ཞག་གསུམ་ཟེར་བའི་དཔེ་ལྟར་མྱ་ངན་བྱས་ཏེ་རྐང་བྲོ་གླུ་གཞས་སྤོང་བར་བྱེད། ཆེས་སྤྱིར་བཏང་གི་དགུན་ཁའི་ཉིན་ཞིག་ལ། བསྟན་འཛིན་འགྲུལ་བཞུད་ཆེ་བའི་ལྷ་སའི་རྒྱ་ལམ་ཐོག་རླངས་འཁོར་གྱིས་བརྫིས། རྒྱུ་འབྲས་མེད་པའི་ཁ་ལོ་བ་བྲོས་བྱོལ་དུ་ཕྱིན། ཉེན་རྟོག་པ་མ་འབྱོར་བར་ཕུང་པོ་བདག་མེད་ངང་རྒྱ་ལམ་སྟེང་དུ་ལུས། ཉེན་རྟོག་པ་སླེབས་ཀྱང་མི་ནི་གསོན་པའི་རེ་བ་དང་བྲལ་བས་སྨན་ཁང་གི་རོ་ཁང་དུ་བསྐྱལ་བ་ལས་ཐབས་གཞན་མ་རྙེད། ཁོའི་ལུས་ལ་ཡུལ་མིའི་ཐོབ་ཐང་ལག་འཁྱེར་སོགས་སུ་ཡིན་ངོ་སྤྲོད་ཐུབ་པའི་དཔང་རྟགས་གང་ཡང་མེད་པས། ཉིན་ལྟར་བརྙན་འཕྲིན་ནང་གྲོང་ཁྱེར་གྱི་ཉིན་རེའི་གསར་འགྱུར་ཅེས་པའི་ལེ་ཚན་ཞིག་ཡོད་པར་སྒྲོག་པ་མ་ཟད། འདས་པོའི་ལུས་སྟེང་གི་གྱོན་པ་དང་གཟུགས་དབྱིབས་སོགས་བཤད་པས། ཨ་ཅོ་རྡོ་རྗེས་བརྙན་འཕྲིན་དེ་ཉན་གྱིན་ཉན་གྱིན་ཁོའི་ཡིད་ཀྱི་མཚོ་མོའི་ནང་བསྟན་འཛིན་གྱི་གཟུགས་བརྙན་དེ་འཆར་བ་དང་། ཁོ་རང་ཡང་ཁོག་འདར་ཤོར། སྐབས་དེར་ཉིན་ཤས་གོང་ཁོའི་ཆུང་མ་བདེ་སྐྱིད་ཀྱིས་ལྷ་སར་འགྲོ་མི་ཚང་མར་རང་གི་བཟའ་ཟླ་མཐོང་མིན་དྲི་བ་དེ་དྲན་ཏེ་མནོ་བསམ་ཞིབ་པར་གཏོང་སྐབས། ད་གིན་བརྙན་འཕྲིན་ལས་འདས་པོའི་རྐང་པ་སྐོར་ལམ་ཡུན་རིང་ཞིག་གྱོན་འདུག་ཅེས་པ་དེ་དྲན་ཏེ་སྡོད་ཚུགས་མ་ཐུབ། བསྟན་འཛིན་དང་ཡུལ་ལུང་གཅིག་པའི་གཞོན་པ་རྣམས་དབྱར་རྩྭ་དགུན་འབུ་བཏུས་ཏེ་ཡུལ་ལ་ལོག་ཡོང་སྐབས་མཉམ་དུ་ནག་ཆུ་གྲོང་རྡལ་ནས་ཀོ་བའི་ལྷམ་རེ་ཉོས་པ་མ་ཡིན་ནམ། རྡོ་རྗེས་དེ་ལྟར་བསམས་ཏེ་སྨན་ཁང་ནང་དུ་ཡང་སྙིང་བསྟན་འཛིན་ཡིན་མིན་ངོས་བཟུང་བར་ཕྱིན། ཁོས་ལམ་བར་དུ་འདས་པོ་དེ་བསྟན་འཛིན་མིན་པའི་རེ་བ་ཆེན་པོ་བཅངས་ཏེ་ཡོང་ཡང་། དེར་འབྱོར་སྐབས་བསྟན་འཛིན་ཡིན་པས། རང་གི་ཚོང་ཡང་འཐེན་རྒྱུ་མ་བྱུང་བར་རང་ཡུལ་དུ་ལོག་སྟེ་བཀྲ་མི་ཤིས་པའི་གནས་ཚུལ་དེ་ཆུང་མ་བདེ་སྐྱིད་ལ་བཤད། བདེ་སྐྱིད་ཀྱིས་གནས་ཚུལ་དེ་གོ་བ་དང་། གནམ་སྔོན་པོ་ལས་ཐོག་བརྒྱབ་པ་བཞིན་དྲན་པ་འཐོར་ཏེ་རང་སར་བརྒྱལ། གཡང་འཛོམས་ཞེ་ཐག་ཆོད་དེ་གོས་ཐུང་ནང་མཆིན་པ་ཡང་ཤོར། ཡ་ང་བའི་སྨྲེ་སྔགས་ཀྱིས་ལུང་ཆུང་དེ་གཉིད་ལས་དཀྲོགས་ཏེ་སྐྱེས་ཕོ་མོ་རྒན་གཞོན་མེད་པར་མིག་ཆུ་ཤོར་ངུ་སྒྲས་ཁེངས། ཙི་ཙི་འུར་འུར་གྱི་ངུ་སྒྲས་བདེ་སྐྱིད་བརྒྱལ་བ་ལས་གསོས། སང་ཞོགས་དེར་མགོ་བོ་ཟིང་ཟིང་ལུས་འཁྱར་འཁྱོར་ངང་ཚོང་ཆུང་རྡོ་རྗེའི་འགྲོ་རོགས་འོག་ལྷ་སར་འགྲོ་བའི་ལམ་དུ་ཞུགས། རླངས་འཁོར་ནང་ཁ་ལོ་བ་རྒྱ་མི་ཞིག་དང་འགྲུལ་པ་རྒྱ་མི་ཁ་ཤས་ཞྭ་མོ་དཀར་པོ་གྱོན་པའི་རྒྱ་ཁ་ཆེ་རྒད་པོ་ཞིག་ལས་མེད། ཁོང་མ་སྨད་གཉིས་དང་རྡོ་རྗེ་རླངས་འཁོར་གྱི་རྒྱབ་ངོས་སུ་བསྡད། མ་སྨད་གཉིས་པོས་གཅིག་གིས་གཅིག་ལ་འཁྱུད་དེ་ཨ་ཅོ་རྡོ་རྗེས་སེམས་གསོ་ཅི་འདྲ་བྱས་ཀྱང་རྔོ་མི་ཐོགས་པར་ལམ་ཐག་ཧྲིལ་པོར་མིག་ཆུའི་རྒྱུན་མ་ཆད་པར་ཕྱིན། ལྷ་ལྡན་གྲོང་དུ་སླེབས་རྗེས་རྡོ་རྗེས་ལམ་རྒྱུས་བྱས་ཏེ་མི་དམངས་སྨན་ཁང་གི་སྦུག་ཁང་གི་སྒོ་ཁར་སླེབས། དེར་སླེབས་རྗེས་བདེ་སྐྱིད་ཁང་པའི་ནང་འཛུལ་མི་ཕོད་པར་རྡོ་བཀྱག་སྒང་ལ་རྐུབ་བཙུགས་ཏེ་ཡུད་ཙམ་ལུས། གང་ཙམ་ནས་བདེ་སྐྱིད་དང་གཡང་འཛོམས་རྡོ་རྗེའི་རྗེས་ལ་འགྲོ་བ་ལས་གཡས་གཡོན་ལ་མིག་ཐད་ཀར་ལྟ་མི་ཕོད། ཧ་ཅང་གྲང་བའི་ཁང་པ་དེ་ཡི་འཁྱག་སྒམ་ཞིག་ལས་རེངས་པོར་གྱུར་བའི་ཕུར་བུ་ཞིག་ཁོ་ཚོའི་མིག་མདུན་དུ་འཆར། མ་གཞི་ཕུང་པོ་རེངས་ཏེ་མི་ངོ་མི་ཆོད་པར་གྱུར་ཡོད་ཀྱང་། བདེ་སྐྱིད་ཀྱིས་མིག་གིས་ལྟ་ཙམ་བྱས་པ་ཙམ་ལས་རང་གི་བཟའ་ཟླའི་ཕུང་པོ་ཡིན་པ་ངོ་ཐག་ཆོད་པས། མོས་ལག་འདར་སིག་སིག་ངང་འདས་པོའི་གདོང་ལ་ལག་པ་འཆང་ཡིད་སྐྱོ་བའི་སྨྲེ་སྔགས་འདོན། གཡང་འཛོམས་ཀྱིས་པ་ཕ་འདས་པོའི་ཕུང་པོའི་མདུན་དུ་པུས་མོ་བཙུགས་ཏེ། པཱ་ལགས། པཱ་ལགས་ཞེས་ཐོས་པ་ཙམ་གྱིས་ཡིད་སེམས་སྐྱོ་བའི་ངུ་འབོད་བྱས་པས། འཁྲིས་ཀྱི་ཉེན་རྟོག་པ་གཉིས་ཀྱང་ཁོང་མ་སྨད་གཉིས་ཀྱི་ལས་དབང་ལ་གདུང་སེམས་དྲག་པོ་སྐྱེས། མིག་ལ་མཆི་ཞག་འཁོར། སྐབས་དེར་ཉེན་རྟོག་པ་ཞིག་གིས་ཡ་ང་བའི་ངང་ཚུལ་དེ་ལས་གཡོལ་ཆེད། མི་ནི་འདས་ཟིན་པར་སླར་ལོག་རྒྱུ་མེད། ད་སེམས་སྡུག་མ་བྱེད་ཞེས་པ་ལ་སོགས་པའི་སེམས་གསོ་གང་དྲག་བྱེད་ཀྱིན་ཁོང་མ་སྨད་ཕུང་པོའི་མདུན་ལས་མཚན་གྱི་ཁ་བྲལ་དུ་བཅུག། དེ་རྗེས་ཉེན་རྟོག་པ་གཞན་དེས། མི་བརྫི་མཁན་ཁ་ལོ་བ་ད་དུང་རྩད་ཆོད་མེད་པས་ང་ཚོ་ལ་ཡང་ཐབས་ཤེས་མི་འདུག། ཡིན་ན་ཡང་ཉེས་ཅན་པ་དེ་རྒྱ་ཡན་དུ་གཏོང་གི་མ་རེད་ཅེས་ཤོད་ཀྱིན་རང་གི་དངུལ་ཁུག་ནས་རྒྱ་ལོ་2 བཏོན་ཏེ་ཁོ་མོའི་ལག་ཏུ་སྤྲད། ཉེན་རྟོག་པ་ཅུང་རྒན་པ་དེས་ཀྱང་རང་གི་དངུལ་ཁུག་ནས་རྒྱ་ལོ་2 བཏོན་ཏེ་མོའི་ལག་ཏུ་སྤྲོད་ཀྱིན། གང་ལྟར་ཡང་འདས་པོའི་རྗེས་འཇུག་བྱེད་དགོས་རེད། འགྲོ་སོང་ཆུང་ཤོས་དང་སྟབས་བདེ་ཤོས་ནི་སྐུ་ཕུང་ཞུགས་འབུལ་བྱ་རྒྱུ་དེ་ཡིན་ཞེས་བཤད། བདེ་སྐྱིད་སེམས་སྡུག་ཇི་ཙམ་ཆེ་ཡང་བཟའ་ཟླ་འདས་པོའི་རྗེས་འཇུག་བྱ་རྒྱུ་དེ་གལ་ཆེ་བས། མོས་སྡུག་བསྔལ་བཟོད་བསྲན་གྱིས་རྡོ་རྗེ་ལ་གཞོགས་འདེགས་གང་ཐུབ་ཞུས་ཏེ་འདས་པོའི་ལུས་ཐོག་གི་བརྙན་འཕྲིན་ཉོ་བྱེད་ཀྱི་དངུལ་གྱིས་རྗེས་འཇུག་བྱས། འདས་པོའི་རྗེས་འཇུག་བྱེད་སྟངས་དེ་ནི་ཁོ་ཚོ་གྲོང་གསེབ་པར་མཚོན་ན་བློ་ཡུལ་དུ་ཤོང་དཀའ་བ་ཞིག་ཡིན་ན་ཡང་གྲོང་ཁྱེར་ཆེན་པོའི་ནང་དུ་ངོ་ཤེས་པ་ས་དང་གནམ་ལས་མེད་པས། ཐབས་གཞན་ཅི་ཡང་མ་བྱུང་བར་འགྱོད་སེམས་ཀྱི་རྡོག་ཁྲེས་ལྕི་པོ་ཞིག་ཕྲག་པར་ཁུར་ནས་དེ་ལྟར་མ་བྱེད་ཀ་མེད་བྱུང་། བདེ་སྐྱིད་རང་གི་ཁྱོ་བོ་འདས་པའི་གདུང་བ་དྲག་པོས་མནན་ཏེ་སེམས་ཀྱི་རྟེན་ས་འབའ་ཞིག་ཇོ་བོ་རིན་པོ་ཆེའི་སྐུ་མདུན་དུ་བཅར། མིག་གཉིས་རྩེ་གཅིག་ཏུ་ཇོ་བོ་རིན་པོ་ཆེའི་བྱམས་བརྩེ་ཆེ་བའི་ཞལ་ལ་གཏད། ལག་གཉིས་ཀྱིས་ཐལ་མོ་སྙིང་གར་སྦྱར་ཏེ། ཇོ་བོ་རིན་པོ་ཆེ་མཁྱེན། ཁྱེད་ཀྱིས་བྱམས་དང་སྙིང་རྗེས་གཟིགས་ཏེ་བདག་གི་བཟའ་ཟླ་འདས་པོ་དེ་དག་པའི་ཞིང་དུ་འདྲེན་རོགས། ད་དུང་བདག་གི་བུ་མོ་བསོད་དགའ་མ་འདི་ལ་ཐུགས་རྗེའི་སྤྱན་གྱིས་གཟིགས་རོགས་གནང་ཞེས་གསོལ་བ་སྨོན་ལམ་དྲག་པོ་བཏབ། བཟའ་ཟླ་འདས་རྗེས་དུས་ཐོག་ཏུ་ཇོ་བོ་རིན་པོ་ཆེ་ལ་གསོལ་བ་སྨོན་ལམ་བཏབ་རྒྱུ་བྱུང་བ་དང་མར་མེའི་མཆོད་པ་འབུལ་རྒྱུ་བྱུང་བ་དེ་ཡང་མོའི་སེམས་གསོ་ཕྲ་མོ་ཞིག་ཏུ་གྱུར། མཆོད་འབུལ་གྲུབ་རྗེས་རང་གི་ཡུལ་དུ་ལོག་ཀྱང་ཁྱིམ་ཚང་ནང་དེ་སྔ་ལྟ་བུའི་དྲོ་སྐྱིད་ཚོར་རྒྱུ་ལྟ་ཞོག། ཁྱོ་བོ་མི་ཡུལ་ལས་བྲལ་བའི་སེམས་ནད་དང་ཁྱོ་བོ་དྲན་པའི་གདུང་བས་མནར་ཏེ་མཚན་མོའི་གཉིད་དང་བྲལ། ཉིན་མོའི་ཟས་ཀྱི་བཅུད་དང་བྲལ་ཏེ་མཐར་ཧ་ཅང་རིད་ཅིང་ནག་པའི་ངོ་གདོང་ཐོག་ཀོང་དུ་བརྡིབས་པའི་མིག་གཉིས་ལས་ཞེན་ཆགས་ཀྱི་མིག་ཆུ་གཏོང་གིན་ཡུན་རིང་མ་སོང་བར་ཁྱོ་བོ་འདས་པོ་དེའི་རྗེས་སུ་བཞུད། ལས་མ་དག་པའི་གཡང་འཛོམས་གཅིག་པུ་བྱིས་ཕྲུག་ཐང་ལ་གྱར་བ་ལྟ་བུ་གྱུར། མ་གཞི་བདེ་སྐྱིད་ཀྱི་ཕ་མ་གཉིས་ཀ་བཞུགས་ཡོད་ཀྱང་། ལོ་ན་མཐོ་བ་དང་སྤུན་མཆེད་གཞན་ཚོ་ལ་ཡང་ཕྲུ་གུ་མང་བས་གཡང་འཛོམས་མུ་མཐུད་སློབ་གྲྭར་འགྲོ་ཐབས་མ་བྱུང་བར་གནས་སྐབས་ཤིག་ལ་རྨོ་ལགས་ཀྱི་ནང་དུ་བསྡད། གཡང་འཛོམས་ཀྱི་མ་འོངས་པའི་མདུན་ལམ་ལ་ཡུལ་མི་ཚོས་དོ་ཁུར་བྱེད་ཅིང་། ནུས་པ་མེད་པ་ཚོས་དབུགས་རིང་རེ་འཐེན་ཏེ། བུ་མོ་འདིའི་ལས་སྐྱོ་བ་ལ་ཨང་ཞེས་སྙིང་རྗེ་དང་སྦྲགས་ཏེ་བཤད་པ་དང་། འགའ་རེས་གཡང་འཛོམས་ལ་ཡོས་དང་ཕྱུར་ར་དང་བག་ལེབ་འདྲ་སྟེར། དེ་ལྟར་ཡུལ་མི་ཚོས་གཡང་འཛོམས་ཀྱི་ལས་དབང་ལ་སེམས་ཁྲལ་བྱེད་བཞིན་པའི་སྐབས་དེར། གྲོང་ཚོའི་ཀྲུའུ་རིན་རྫོང་དུ་ཚོགས་འདུར་འགྲོ་བའི་དུས་ཤིག་ལ་རྫོང་དཔོན་སྙན་གྲགས་ལགས་ཀྱིས་ ཁོང་གི་ཁྱིམ་ལ་བུ་རྫི་མ་ཞིག་འཚོལ་རྒྱུ་མངགས་པ་དེ་དྲན། སྙན་གྲགས་ལགས་ནི་ཁོ་ཚོའི་རྫོང་གི་རྫོང་དཔོན་ཡིན་པ་མ་ཟད། ཀུན་གྱིས་ཁས་ལེན་པའི་མི་གཞུང་དྲང་པོ་བླ་མ་དཀོན་མཆོག་ཅིག་ཡིན་པ་དང་། སྙན་གྲགས་ལགས་ཀྱིས་གྲོང་ཚོའི་ཀྲུའུ་རེན་ལ། གལ་ཏེ་བུ་རྫི་མ་ཡག་པོ་ཞིག་བྱུང་ན་རྗེས་སུ་བུ་མོའི་མདུན་ལམ་འཕྱུགས་པ་མེད་པ་ཞིག་བྱས་ཆོག་ཅེས་ཁས་ལེན་བྱས་པ་དང་། གཡང་འཛོམས་ཀྱིས་སྤོ་དང་རྨོ། གྲོང་ཚོའི་ཀྲུའུ་རེན་བཅས་གྲོས་བསྡུར་བྱས་པའི་མཐར་གཡང་འཛོམས་རྫོང་དཔོན་སྙན་གྲགས་ལགས་ཀྱི་ལྷ་སར་ཡོད་པའི་ཁྱིམ་དུ་བུ་རྫིར་གཏོང་རྒྱུ་བྱས། ཉིན་རེའི་ལས་ལ་འགྱུར་བ་གང་ཡང་མེད་པར། སྦྱིན་བདག་གི་ཁྱིམ་ལ་གཙང་སྦྲ་བྱེད་རྒྱུ་དང་གྱོན་ཆས་བཀྲུ་རྒྱུ། སྦྱིན་བདག་མ་སྨད་གཉིས་ལ་ལྟོ་ཆས་བཟོ་རྒྱུ་དེ་ཡིན། ཁོ་མོས་བསམ་བློ་བཏང་སྟེ་ཚལ་གྱི་ཚོས་གཞི་དང་གཏུབ་སྟངས་བཟོ་ལྟ་མི་འདྲ་བ་དང་། ཡང་ན་ཚྭ་དང་གྲང་གི་ཁྱད་པར་ལས་གཞན་གྱི་འགྱུར་བ་མཐོང་རྒྱུ་ཅི་ཡང་མེད། ད་ཆ་ཟ་མཁན་ཕར་བཞག་ཐ་ན་བཟོ་མཁན་ཡང་ཞེན་པ་ལོག་པའི་སྙིང་པོ་མེད་པ་ལྟ་བུར་མཐོང་། འོན་ཀྱང་གཡང་འཛོམས་མོ་ལོ་དྲུག་གསུམ་18་ལ་སླེབས་པས། ལང་ཚོའི་གཟི་བྱིན་འགོག་མེད་དུ་ཕྱིར་མངོན་ཡོང་བ་དང་། ཁོ་མོའི་གཟུགས་པོ་ཕྲ་ལ་རིང་ཞིང་ལྡེམ་པ་དང་བྲང་སྟེང་གི་མྱོས་བུམ་མངོན་གསལ་འབུར་དུ་ཐོན། དེ་བས་མངོན་གསལ་དོད་ཤོས་ནི་མོའི་མིག་གཉིས་ཡིན་ཞིང་། མོའི་མིག་གཉིས་ནི་དཀྱུས་རིང་ཞིང་དཀར་ཆ་ནག་ཆ་གསལ་བ་དང་ཕར་བལྟས་ན་འདྲེན་བྱེད་དེ་ཉིད་ཀྱིས་སྨྲ་བ་བཤད་ཤེས་མཁན་ལྟར་དུ་སྣང་བས་མངོན་བརྗོད་ནང་དུ་བུད་མེད་མཛེས་མ་ལ་རི་དྭགས་མིག་ཅན་ཞེས་འབོད་ཀྱང་། དེ་ནི་མཛེས་མ་ཆ་ཚང་མིན་པར་གཡང་འཛོམས་ལྟ་བུའི་བུ་མོ་མཛེས་མ་འགའ་ལ་དམིགས་སུ་བཀར་ནས་བརྗོད་པ་ལྟར་དུ་སྣང་། ལོ་དེར་སྙན་གྲགས་ལགས་ཀྱང་རི་གྲོང་གི་རྫོང་དེ་ནས་ལྷ་སའི་ལས་ཁུངས་ཤིག་ཏུ་ལས་བསྒྱུར་བྱས། ད་དུང་ཁོང་གི་བུ་མོ་བསྟན་འཛིན་ལྷ་མཛེས་ཀྱང་མཐོ་འབྲིང་ལོ་རིམ་གསུམ་པར་སླེབས་ནས་ཡོད། དེ་སྔ་ཨ་ཅག་སྒྲོལ་མ་ལགས་ཀྱིས་གཡང་འཛོམས་ལ་ཁ་ཚ་ལ་མནར་ཟིན་པའི་གཤེ་གཤེ་རྫོགས་རྒྱུ་མེད་པ་ཞིག་གཏོང་གི་ཡོད་ཀྱང་། དེ་དག་དུས་ཚོད་ཀྱི་འགྲོས་དང་བསྟུན་ཏེ་ད་ཆ་གོམས་པར་གྱུར་ཡོད། འོན་ཏེ་སྙན་གྲགས་ལགས་སླེབས་པ་ནས་བཟུང་ཁོང་གི་གཤིས་ཀ་སྔོན་མ་ལས་ཇེ་ཞན་དུ་སོང་ཞིང་། གང་ཡིན་འདི་ཡིན་མེད་པར་ཀུན་སློང་བཞེངས། གཡང་འཛོམས་ལ་རྫོགས་རྒྱུ་མེད་པའི་ལུང་བསྟན། བཤད་ཚར་རྒྱུ་མེད་པའི་གོ་རྒྱུ་ཞིག་བཤད་ཀྱི་ཡོད་ཀྱང་། མོའི་སེམས་ལ་ལྷད་མེད་པས་མོའི་བསམ་པར་ཁྱད་མཚར་དེབ་ཀྱི་ནང་དུ་བུད་མེད་ན་སོ་ངེས་གཏན་ཞིག་ལ་སླེབས་པ་ཡིན་ན་གཤིས་ཀ་རང་བཞིན་གྱིས་ངན་དུ་འགྲོ་བ་ཡིན་ཞེས་པ་དེ་བདེན་པ་རེད་བསམ་པ་ལས། ཨ་ཅག་སྒྲོལ་མ་ལགས་ཀྱི་ཀུན་སློང་གི་རྩེ་མོ་དེ་རང་གི་ཕྱོགས་སུ་སྡིགས་པ་ག་ལ་ཤེས། ལོ་དེའི་དགུན་ཁ་ནི་སྔར་སོང་གི་ལོ་གང་ཞིག་ལས་ཀྱང་སླེབས་སྔ་བ་ནི་བོད་ཀྱི་གཏམ་དཔེར། དགུན་དགྲ་བོ་ཡིན་པས་མཆོངས་ཏེ་ཡོང་། དཔྱིད་ཕ་མ་ཡིན་པས་འཇབ་སྟེ་ཡོང་ཞེས་པ་དེ་ཆེད་དུ་ར་སྤྲོད་པ་ལྟར་དུ་སྣང་། ནམ་དུས་དགུན་ཁ་ཟིན་ཡང་གཡང་འཛོམས་རྟག་ཏུ་ཆུ་གྲང་མོ་ལ་ངང་པ་བཞིན་ལག་པ་བརྒྱུད་བརྒྱུད་པར་སྡོད་དགོས་ཀྱི་ཡོད། ཚུལ་དེ་སྙན་གྲགས་ལགས་ཀྱིས་སེམས་ཀྱིས་མ་བཟོད་པར་ཁྲོམ་ནས་འགྱིག་གི་ལག་ཤུབས་ཆ་གཅིག་ཉོས་ཏེ་གཡང་འཛོམས་ལ་སྤྲད། ཚུལ་དེ་ཨ་ཅག་སྒྲོལ་མ་ལགས་ཀྱི་བློ་ལ་མ་བབས་པས་ཁོང་ཁྲོ་ཆེན་པོ་ལངས། སྙན་གྲགས་ལགས་ལ་མིག་འབུར་ཚུགས་སུ་བལྟས་ཏེ། ཞོགས་པ་ཁྱོད་ཀྱིས་མོའི་ཕོར་པའི་ནང་དུ་ཇ་བླུགས་ཏེ་ལག་ཏུ་སྤྲོད་པ་ཡིན། ཉིན་གུང་དང་དགོང་མོའི་དགོང་ཟས་ཟ་སྐབས་ཀྱང་། ཐུབ་མེད་མོའི་ཕོར་པའི་ནང་ཚལ་བླུགས། ད་ནི་དེས་ཀྱང་མ་འགྲིག་པར་འགྱིག་གི་ལག་ཤུབས་ཉོས། མ་གཞི་ནས་བུ་རྫི་ཚང་མ་ལག་པ་རྗེན་པར་གྱོན་གོས་དང་ཚལ་སོགས་བཀྲུ་བ་ལས་ལག་པར་ལག་ཤུབས་གྱོན་ཏེ་འཁྲུ་མཁན་སུ་འདུག་འགྱིག་གི་ལག་ཤུབས་གྱོན་ཏེ་ནང་ལས་ཇི་ལྟར་བྱེད་དགོས་སམ། ལུགས་སྲོལ་འདི་འདྲ་ངས་མཐོང་མ་མྱོང་། ཁྱོད་ཀྱིས་ད་རེས་མོ་ལ་ལག་ཤུབས་ཉོས། རྗེས་མ་ག་རེ་ཉོ་འདོད་ཡོད་དམ་ཞེས་ད་རེས་ནི་ནམ་རྒྱུན་ལྟར་གྱི་གོ་རྒྱུ་བཤད་པ་ཙམ་མ་ཡིན་པར་ཁ་ཁོག་པས་མ་གསང་བར་སྙན་གྲགས་ལགས་ལ་བརྡབ་འཁྲུག་དང་བཅས་ཏེ་བཤད། ཁོང་ལས་ཁུངས་སུ་ཆེ་རྒྱུ་ཆུང་རྒྱུ་མེད་པའི་འགོ་ཁྲིད་ཅིག་ཡིན་ཡང་ཁྱིམ་དུ་ཚང་མ་ཨ་ཅག་སྒྲོལ་མ་ལགས་ཀྱི་བཀོད་པར་ཉན་དགོས་ཀྱི་ཡོད་པས། རྒྱུན་དུ་ཁ་ཡ་མི་བྱེད་ཀྱང་དེ་ཉིན་སྙན་གྲགས་ལགས་འུ་ཐུག་པས། རང་ནི་དྲན་རྒྱུ་དགོས་པ་ལ། གཡང་འཛོམས་ནང་ལས་ཁོ་ནར་མགོ་འཁོར་ཏེ་ཐ་ན་ཞོགས་ཇ་འཐུང་བའི་དུས་ཚོད་མེད་པར་བསམས་ཏེ། དེ་འདྲའི་དཔེ་སྲིད་མདོག་མེད། དེ་འདྲ་དཔེ་སྲིད་མདོག་མེད་ཅེས་ཤོད་ཀྱིན་ཐོག་ཁའི་དཔེ་སྒམ་དུ་འཛུལ་ཏེ་སྒོ་བརྒྱབ་ནས་བསྡད། འཇིག་རྟེན་ཁམས་ལ་མཚང་འདི་དཀོན་ཞེས་པ་ནི་བདེན་པར་མངོན། སྙན་གྲགས་ལགས་བཟའ་ཚོ་གཉིས་ཀྱི་ལས་ཁུངས་ཡག་པོ་ཡོད་པས་ཁྱིམ་གྱི་འཚོ་བའི་ཆ་རྐྱེན་ཡག་མོད། ཁོ་གཉིས་གཤིས་ཀ་མི་མཐུན་པས་རྟག་ཏུ་ཁྱིམ་ཚང་ནང་ཁ་འཐབ་མེད་ན་ནང་མི་ཚོ་སུས་སུ་ལ་ཡང་ཁ་མི་གྲག་པར་ལྐུགས་པའི་ངང་ཚུལ་འཛིན་ནས་སྡོད་པ་ཡིན། ནང་སེམས་མ་མཐུན་ན་རྒྱུ་དངོས་པོ་ཅི་འདྲ་ཡོད་ཀྱང་དོན་གྱིས་བདེ་སྐྱིད་མེད་ཅིང་། དེ་བས་ཁོ་གཉིས་ཀྱི་དཔྲལ་བའི་མིག་དང་ཁོག་ནང་གི་སྙིང་ལྟ་བུའི་བུ་མོ་བསྟན་འཛིན་ལྷ་མཛེས་ཀྱི་སློབ་སྦྱོང་ཞན་ལ་སེམས་ཤུགས་ཆུང་བ། ཕྱིའི་བྱ་སྤྱོད་ཀྱང་བུ་མོ་ཞིག་གི་ངོས་ནས་ཕ་མ་གཉིས་ལ་སེམས་ཁྲལ་ཆེན་པོ་བཟོ་གི་ཡོད། ཁོ་མོ་ད་ལྟ་སློབ་འབྲིང་ལོ་རིམ་གསུམ་པར་སླེབས་ཀྱང་སློབ་སྦྱོང་བྱེད་སྟངས་ལ་འགྱུར་བ་གང་ཡང་བྱུང་མེད་པས་ཕ་མ་གཉིས་སེམས་ཁྲལ་ལངས་ཏེ་ཁྱིམ་དུ་དགེ་རྒན་གདན་འདྲེན་ཞུ་རྩིས་བྱེད་སྐབས། བུ་མོས་མ་མོས་པའི་རྣམ་འགྱུར་ངན་པ་བསྟན་ཏེ། ཁྱེད་རང་གཉིས་ལ་དངུལ་འབེལ་དྲགས་པས་ལྷག་པར་བསྐུར་འདོད་ན་ང་ལ་ཁྱད་མེད། གང་ལྟར་ང་ནི་སྦྱང་འདོད་མེད་ཅེས་ཁ་བསྲངས་ཏེ་གསལ་པོར་བཤད་པས། ཁོ་གཉིས་ལ་ཡང་བྱ་ཐབས་གང་ཡང་མ་བྱུང་། ཁོ་མོའི་སློབ་སྦྱོང་ཐད་ལ་འགྱུར་བ་གང་ཡང་མ་བྱུང་ཡང་བྱ་སྤྱོད་ཐད་འགྱུར་བ་ཆེན་པོ་ཞིག་བྱུང་བ་ནི་སྔོན་མ་ལས་གྱོན་ཆས་དང་དོད་ཆེ་ལ་སློབ་བྱོལ་བྱེད་རྒྱུ་མང་དུ་སོང་བ་དེ་ཡིན། སློབ་མ་གཞན་ཞོགས་པ་སྔ་པོ་ནས་ཚ་ཚ་འུར་འུར་ངང་སློབ་གྲྭར་སོང་ཡང་ལྷ་མཛེས་སློབ་གྲྭར་འགྲོ་བ་འཕྱི་བ་དང་ཁྱིམ་ལས་ཐོན་སྐབས། གདོང་ལ་དཀར་དམར་བྱུགས། སློབ་གོས་ལྟོ་ཕད་ནང་དུ་བླུགས། དར་སོ་ཆེ་བའི་གོས་དེ་གྱོན། མགོ་སྐྲ་ཟང་ཟིང་དུ་བཟོས་ཏེ་ཁྱིམ་ལས་ཐོན་པ་ཡིན། ཁོ་མོ་ལ་རོགས་པ་བྱུང་ན་ཉིན་གང་པོར་ཁྲོམ་གཞུང་དུ་ཉུལ་ཏེ་བསྡད་པ་དང་། འཁྱམ་ཉུལ་རོགས་པ་མ་བྱུང་ཚེ་གཞི་ནས་སློབ་གྲྭར་འགྲོ་བ་ཡིན། ཁོ་མོ་སློབ་གྲྭའི་སྒོ་འགྲམ་དུ་མ་སླེབས་ཙམ་ལ་དཔེ་ཁུག་ལས་སློབ་གོས་བཏོན་ཏེ་བརྗེས། མགོ་སྐྲར་བྱུག་བྱུག་བྱས་ཏེ་འཛིན་གྲྭའི་ནང་དུ་འཛུལ། དགེ་རྒན་གྱིས་སློབ་གསོ་གང་འདྲ་བརྒྱབ་ཀྱང་ཁོ་མོའི་བྱ་སྤྱོད་ལ་འགྱུར་བ་གང་ཡང་མེད་པར་དགེ་རྒན་གྱི་ཐོག་མའི་སློབ་གསོ་ནས་རྗེས་ཀྱི་གཤེ་གཤེ་བར་དུ་གྱུར། རྒྱུན་པར་ཁོ་མོ་ཁྱིམ་དུ་དུས་ཐོག་ལ་ལོག་མི་ཡོང་བ་དང་། སྐབས་རེར་དུས་ཐོག་ཏུ་ཁྱིམ་དུ་འབྱོར་ཡང་སློབ་དེབ་ལག་ཏུ་ཉར་ཏེ་ལྟ་བའི་ངང་ཚུལ་མཐོང་རྒྱུ་མེད་པར། དུས་ཚོད་བྱུང་ཚད་ལ་ལག་འཁྱེར་ཁ་པར་ལ་འཕུ་མཉེད་གཏོང་བ་མ་ཡིན་ན་ངོ་ཤེལ་ལ་བལྟས་ཏེ་མིག་ལ་ནག་པོ་བྱུག་གདོང་ལ་དཀར་དམར་བྱུག་རྒྱབ་ཀྱི་སྐྲས་མདུན་གྱི་མིག་བཀབ་སྟེ་མོའི་ཧ་ཅང་མཛེས་པའི་ལྷན་སྐྱེས་ཀྱི་མིག་ཆེན་པོ་དེ་སྐྲའི་སྟེང་གི་སྐྲ་ཟང་ཟིང་དེ་དག་གིས་བསྒྲིབས། སྐབས་རེ་པ་ཕར་ངོ་སོ་སྤྲད་དེ་སློབ་སྦྱོང་བྱེད་ཁུལ་གྱིས་ལག་ཏུ་སློབ་དེབ་ཆེན་པོ་ཞིག་ཁྱེར། སློབ་དེབ་ཀྱི་ཁ་ཕྱེ་ནས་ཁ་ནས་གང་འདྲ་ཞིག་ལ་ཟེར། གང་འདྲ་ཞིག་ལ་ཟེར་ཞེས་ཉལ་ཆས་ལ་བསྙེས་ཏེ་དཔེ་ཆ་ཀློག་པའི་ཚུལ་ཙམ་ལས་སློབ་དེབ་དཀྱིལ་དུ་ངོ་ཤེལ་ཆུང་ཆུང་ཞིག་བཞག་སྟེ་རང་གི་གདོང་ལ་ལྟ་བར་བྱེད། ཉིན་ཞིག་བསྟན་འཛིན་ལྷ་མཛེས་གསང་སྤྱོད་ནང་དུ་འཛུལ་ཏེ་ཕྱིར་མ་ཐོན། དེ་ཉིན་གཡང་འཛོམས་གྲོད་པ་བདེ་པོ་མ་བྱུང་བ་དང་སྐབས་འཁེལ་བས། མོས་ལག་གཉིས་རྒྱུ་མར་བཅངས་ཏེ་གསང་སྤྱོད་ཀྱི་སྒོ་ཁར་ཡུན་རིང་བསྒུགས། མཚམས་འདིར་མོའི་གྲོད་པར་ན་ཟུག་དྲག་པོ་ཞིག་བཏང་སྟེ་བཟོད་སྒོམ་མ་ཐུབ་པར། ཨ་ཅག་ལྷ་མཛེས་མགྱོགས་ཙམ་བྱེད་དང་ང་སྒོམ་ཐུབ་པ་མི་འདུག་ཅེས་སྡུག་སྐད་ཤོར་བས། མོས་སྡུག་ཡུས་ཆེན་པོས་སྒོ་ཕྱེ་གིན། རང་ནི་ཁྱད་མཚར་ཞིག་འདུག་གསང་སྤྱོད་སྦུག་ཏུ་ཡོད་བཞིན་དུ་དེའི་འཚང་ཁ་རྒྱབ་རྒྱུ་ག་རེ་འདུག་ཅེས་བཤད། གཡང་འཛོམས་ནི་སྐད་ཆ་དེ་ལ་ལན་སློག་ཁོམ་མེད་པར་ནང་དུ་འཛུལ་རྗེས་ལམ་སེང་གསང་སྤྱོད་ཐོག་བསྡད། ལྷ་མཛེས་ཀྱིས་མགྱོགས་པོར་སྒོ་མནན་ཏེ་གཡང་འཛོམས་ལ་མིག་ལོག་ཅིག་བལྟས་རྗེས་སོ་བཤལ་ལག་པ་བཀྲུས། དེ་རྗེས་ཁའི་ནང་དུ་འགྱིག་བྱི་རིལ་ཅིག་བཅུག་སྟེ་ཅག་ཅག་བྱས། ཚུལ་དེར་གཡང་འཛོམས་ལ་དང་ཐོག་དོ་སྣང་གང་ཡང་མ་བྱུང་ཡང་། མོ་རང་གི་གྲོད་པ་བཤང་སྐབས་གཞི་ནས་ཁང་ཆུང་ནང་དུ་དུ་བས་ཁེངས་པ་ཤེས། ལྷ་མཛེས་ཀྱིས་མོ་ལ་བལྟས་ཏེ། གཡང་འཛོམས། པཱ་ལགས་ཀྱི་ངོ་ལ་བལྟས་ཏེ་རང་གིས་གང་ཡང་མ་ཤེས་ཁུལ་དང་མ་མཐོང་པར་རྩིས་ཤིག་ཅེས་བཤད་རྗེས་ཕྱིར་ཐོན། ཚུལ་དེར་གཡང་འཛོམས་ཧང་སངས་ཏེ་སྙན་གྲགས་ལགས་ཀྱི་གཉེར་མས་ཁེངས་པའི་ངོ་གདོང་དང་དབུ་སྐྲ་དཀར་པོར་གྱུར་ཏེ་ཟང་ཟིང་ཆགས། རྒྱུན་དུ་ཁྱིམ་དུ་སྨྲ་བ་ཉུང་ལ་ཁེ་པུར་དཔེ་ཁང་ནང་དུ་སྡོད་པའི་ཚུལ་དེ་ཡང་མཐོང་། ངོ་མ་ད་ཆ་སྙན་གྲགས་ལགས་གྲོང་ཁྱེར་ནང་དུ་སླེབས་ཀྱང་གྱོན་པ་སོགས་ལ་དང་དོད་དེ་ཙམ་མེད་པས་དེ་བས་རྒན་གསོ་དོད་པོ་ཞིག་ཆགས། ནང་མི་མཉམ་འཛོམས་བྱུང་ཡང་ཁོང་གི་བཞིན་ལས་སྤྲོ་བ་གང་ཡང་མི་མངོན། རེད་ཨང་། ཁོང་གི་གདུང་བ་ནི་ཁོ་རང་གཅིག་པུས་འཁྱེར་བ་ལས་གཞན་སུ་ལ་ཡང་བཤད་ཀྱི་མེད། དེ་ནི་ཨ་ཕོ་ཁྱོ་གར་ཡོད་པའི་དམིགས་བསལ་གྱི་ཁོག་རྒྱ་དེ་ཡིན་ཤས་ཆེ། ད་ཆ་ཁོའི་སེམས་ནད་ཆེ་ཤོས་ནི་བུ་མོ་ཡིན་ཞིང་། བུ་མོ་འདི་འདྲར་འགྱུར་བ་མཐོང་སྐབས། བུ་མོའི་ཐོག་ལ་རང་གི་འཐུས་ཤོར་བྱུང་སོང་བསམས་ཏེ་བུ་མོའི་སློབ་སྦྱོང་དང་བུ་མོའི་སློབ་གསོའི་ཐད་དོ་སྣང་ཆེན་པོ་བྱེད་ཀྱི་ཡོད། ཐེངས་ཤིག་སློབ་དུས་མཇུག་སྒྲིལ་བའི་ཁྱིམ་བདག་ཚོགས་འདུའི་ཐོག་འཛིན་གྲྭའི་ཀྲུའུ་རིན་བུ་མོ་ཆུང་ཆུང་དེས་གནས་ལུགས་རྒྱུ་མཚན་ལུང་པ་གང་དྲངས་ཏེ་བུ་མོའི་སློབ་སྦྱོང་དང་སྤྱོད་ལམ་ཞན་པོ་ཆགས་པའི་འགན་གཙོ་བོ་སློབ་གྲྭ་གཅིག་པུ་མ་ཡིན་པར་ཁྱིམ་བདག་དང་ཐད་ཀའི་འབྲེལ་བ་ཡོད་ཚུལ་བཤད་དུས། སྙན་གྲགས་ལགས་ནི་རང་གིས་ཅི་ཞིག་ནོར་བ་བཞིན་ཁྱིམ་བདག་མང་པོའི་ཁྲོད་དུ་མགོ་བོ་དུད། ངོ་གདོང་ཚ་ཤུར་ཤུར་དུ་ལུས་པ་ལས་དེ་ལ་འཚམས་པའི་ལན་ཞིག་བརྒྱབ་མ་ཐུབ། ཁོང་གིས་དགེ་རྒན་གྱིས་བཤད་པའི་གནས་ལུགས་དེ་དག་ཤེས་ཀྱི་ཡོད་ལ། རང་གི་བུ་མོ་ལ་ཡང་བསླབ་གཅུན་ཐེངས་མང་བྱས་ཀྱང་ཕན་འབྲས་ཆེ་བ་མ་ཐོན། ཁྱིམ་དུ་འབྱོར་རྗེས་ཁོང་གི་བསམ་པར། ང་ནི་རྒྱུན་དུ་མི་ལ་གནས་ལུགས་རྒྱུ་མཚན་བཤད་མཁས་ལ་སློབ་གསོ་གཏོང་རྒྱུར་དེ་བས་མཁས་པ་ཞིག་ཡིན་ཀྱང་། རང་གི་ཤ་ལས་མཆེད་པའི་བུ་མོར་སློབ་གསོ་གཏོང་མ་ཐུབ་པ་དེ་ཅི་ཡིན་ནམ་སྙམ་སྟེ་བསམ་བློ་ཡུན་རིང་ཞིག་བཏང་རྗེས། སླར་ཡང་བུ་མོའི་སློབ་སྦྱོང་དང་སྤྱོད་ལམ་ཐད་ལ་ཡར་རྒྱས་ཡོང་ཆེད་བུ་མོ་དང་བསམ་བློ་བརྗེ་རེས་བྱ་རྒྱུ་བྱས། དེར་བཟའ་ཟླ་སྒྲོལ་མ་ལགས་ཀྱི་རྒྱབ་སྐྱོར་ཐོབ་སྟེ་གཟའ་སྤེན་པའི་ཉིན་གུང་ལྟོ་ཆས་ཟ་བའི་དུས་ཤིག་བཙལ་ཏེ་སྔོན་ལ་སྙན་གྲགས་ལགས་ཀྱིས་བུ་མོ་ལྷ་མཛེས་ལ་སློབ་སྦྱོང་བྱེད་དགོས་པའི་གལ་ཆེའི་རང་བཞིན་དང་གནས་ལུགས་བཤད་སྐབས། ལྷ་མཛེས་ཀྱིས་སྐེ་ཀྱོག་ཀྱོག་གིས་ཉན། ཁ་ནས་ལེས། པཱ་ལགས། ངས་ད་ལྟ་ནས་བཟུང་ཁྱེད་རང་གིས་གསུངས་པ་བཞིན་བྱས་ཆོག་ཅེས་ཁས་ལེན་ཁུལ་བྱས། མཚམས་དེར་ཨ་མས་ཅི་ཞིག་བཤད་དགོས་པ་བསམས་ཏེ་སློབ་གསོ་རྒྱག་རྩིས་བྱེད་སྐབས། བུ་མོས། པཱ་ལགས་ཀྱིས་གསུངས་ན་བདེན་པར་མཐོང་ཡང་། ཨ་མ་རང་གིས་མི་ལ་བཤད་རྒྱུ་ཞོག་ཅིག་རང་གིས་བཤད་པ་དེ་དག་ངས་ཐེངས་མང་གོ་མྱོང་ལ། ཨ་མ་ལགས་ཁྱེད་རང་སོ་སོས་སོ་སོ་གཅུན་མ་ཐུབ་པར་རྟག་ཏུ་དུས་ཚོད་ཡོད་ཚད་སྦག་ཁང་ནང་དུ་བསྐྱལ། དེ་མིན་ན་པཱ་ལགས་ལ་བཤད་མི་རྩ་བར་བསྡད། ང་རང་གཉིས་སུས་སུ་ལ་ཡང་མ་ལབ་ན་འཚམ་ཤོས་རེད། ང་གཉིས་རྒྱ་མར་བཀྱགས་ཀྱང་ཡང་ལྕི་མེད་པ་ལྷ་མཛེས་ལྐུགས་པ་ལ་ཕུག་ཟ་མཁན་ཞིག་ཡིན་ཀྱང་ཤེས་ཀྱི་ཡོད་ཅེས་དབུགས་ཐེངས་གཅིག་ལ་བཤད། སྐབས་དེར་ལྷ་མཛེས་གློ་བུར་དུ་ཁོང་ཁྲོ་ཆེན་པོ་ལངས་ནས་སྐད་ཇེ་ཆེ་དང་ཇེ་ངར་དུ་སོང་ནས་མུ་མཐུད། སྐད་ཆ་དྲང་པོ་བཤད་ན་ཁྱེད་གཉིས་ཀྱིས་ངའི་ཐོག་ཁ་ནས་བཤད་པ་བཞིན་སེམས་ཁྲལ་དེ་འདྲ་དངོས་འབྲེལ་ཡོད་ན། པཱ་ལགས་ཀྱིས་ང་བཞག་ནས་ཡུན་རིང་གྲོང་གསེབ་ལ་བཞུགས་ཀྱི་མ་རེད་ལ། ཨ་མ་ལགས་ཁྱེད་རང་ཡང་བསམ་རྒྱུ་དྲན་རྒྱུ་མ་ཅང་ལས་མེད་པ་དེ་འདྲ་བྱེད་མི་སྲིད། གང་ལྟར་ཁྱེད་གཉིས་མི་གཞན་གྱི་ཕ་མ་དང་འདྲ་གི་མ་རེད། ཁྱེད་རང་གཉིས་ལ་གཅིག་ལྟོས་དང་པཱ་ལགས་འཇོན་ཐང་ཆེ་ལ་ངོ་ཐང་ཆེ་ཡང་ཁྱིམ་དུ་སླེབས་རྗེས་ཨ་མ་ལགས་ཁྱེད་རང་གིས་ཁོང་ལ་ཁྱི་ལ་སེང་གེའི་མིང་ཐོབ་པ་རེད་ཅེས་རྟག་ཏུ་ཁྱེད་གཉིས་དོན་ཆུང་ཆུང་ལ་ཡང་ཁ་རྩོད་དྲག་པོ་ཞིག་བརྒྱབ་སྟེ་ང་སྐྱིད་དུ་འཇུག་གི་མེད། རྡོག་རྡོག་དོན་གྱི་སྙིང་པོ་བཤད་ན་ང་ཁྱེད་གཉིས་ལ་སྙིང་ཁོང་རུས་པའི་གཏིང་ནས་ཁོང་ཁྲོ་ལངས་ཀྱི་འདུག་ཅེས་ཕྱིར་ཐོན། དུས་དེ་ནི་སློབ་ཆེན་ཡིག་ཚད་གཏོང་བར་ཟླ་བ་གསུམ་ལས་མེད་པའི་འགག་རྩའི་དུས་ཤིག་ཡིན། འོན་ཀྱང་ལྷ་མཛེས་དེ་ནས་བཟུང་ནང་གི་ཐེམ་པ་ཡང་འགོག་མཁན་མེད་ལ་ལྷ་མཛེས་སྐོར་ལ་གོ་རྒྱུ་ཐོས་རྒྱུ་ཡང་མ་བྱུང་། ཕ་མ་གཉིས་ཀྱིས་ལྷ་སའི་ཁུག་ཁུག་ཀྱོག་ཀྱོག་གང་སར་བཙལ་ཡང་མོའི་གཟུགས་ལྟ་བཞག་དྲི་མ་ཙམ་ཡང་མ་རྙེད། སྙན་གྲགས་ལགས་ཀྱིས་བུ་མོ་ཁྱིམ་ལ་ལོག་པའི་རེ་བ་ཆེན་པོ་བཅངས་ཏེ་སློབ་གྲྭར་བུ་མོ་ན་ནས་སློབ་གྲྭར་གནས་སྐབས་ཡོང་ཐུབ་པ་མི་འདུག་ཅེས་དགོངས་པ་ཞུས།